ད་སྦོ་སྦོ་རྫིག་པོ་ཆེ་ཆེ་ཡོད་ཟ་གོ་ཨ་རོ་ཚོ། འདི་དེ་རིང་ང་ཆི་འདི་ཁོ་རང་འཇུག་གོ་ནི་རེད་རྒན་ལགས། ཁྱོད་དབང་ཆ་ཡོད་རྒྱུ་མ་རེད་གོ། ཁྱོད་དབང་ཆ་ཡོད་རྒྱུ་མ་རེད་གོ་དགོངས་དག་ཆི་ཟིག་ག་ཆི་ཟིག་ག་མ་རེད། ཁྱོད་ཚང་ངེད་གཉིས་ཨང་དང་པོ་བླངས་སོང་དེ་ངེད་གཉིས་ལ་དབང་ཆ་ཁྱད་པར་བ་རེད་ལི་སི་དེ་ཆི་རེད། དབང་ཆ་འདི་རེད། འདི་འདི་རེད། འདི་རེད། ཡ། འདི་ཡིན་གྱི་མ་རེད་པ། ཁྱོད་མ་ར་པོ། དེ་རིང་ང་ཆོ་གང་ཐང་འཇུག་གོ་ནི་མིན་ནི། གཏོང་ནི་མི་ཐག་ཟི་རང་གི་འདི་སྐོར་འཇུག་གི་རེད། ངེད་གཉིས། ཨའི། ཁ་ས་ཨ་ཆུ་ཁྲི་ཁོ་རི་མ་ཟ། ཨའི། ཁྱོད་རུ་སྤྲད་ཟེར། ཁྱོད་དབང་ཆ་སྤྲད་ནི། ཡ། ཁྱོད་ང་སྤྲད་ནི། ཨོ་ལེ། འདི་སྤྲད་ལེ་རེད། ངས་ཁྱོད་སྤྲད་ནི་མ་རེད་གོ། འདི་ཁྱོད་སྤྲད་ནི་རེད། བཀའ་དྲིན་ཆེ། ད་ཁྱེད་གཉིས་སྐྱིད་པོ་སོང་ཨ། ད་ནི་ཁ་སང་ཤ་ཡག་གི་དགོས་ཟིག་ཡ། དེ་དེ་ཡི་དགོས་ནི་ཡ་རང་གི་ན་བ་ཡ། བདེ་མོ་གོ། ཁོང་མ་འགྲོ་ཨ། ག་ལེ་ཅི། ད་བདེ་མོ་ཨ། ཨོ་ག་ལེ་ཅི་ཝེ། ལག་པ་ཤ་ལག་པ། ཡ། ཕ་རེ་ཕ་འདི་ཕ་རེ། ཁ་སང་ནི་ཧ་གོ་མ་སོང་ས་དེ་བྱ་དགའ་དེ་ཡོད་རྒྱུ་མ་གཏོགས་ད། ཤུགས་རྒྱབ་ཆུག་ར། ད་ཅི་ཁ་སང་ཁི་རི་ནར་བ་བསམ་མ་རེད། ཁྱོད་གཉིས་མ་བ་ཐ་མ་འཁོར་ལོག་ཏག་ཏག་རྒྱ། ཁྱོད་གཉིས་སྐོར་ག་ས་སོང་ད་གོ་ག་ཡི་ཁོ་ར་ཏག་ཏག་ད། ངེད་གཉིས་སྐོར་ར་སྐྱིད་པོ་རྒྱ། ཁྱོད་གཉིས་ཨ་ད་ནི་འཁོར་ད་ཐོང་མ། གཅིག་འཁོར་གཉིས་འཁོར། ད་ཆི་ང་སྟེར་གོ་ཡིན་མོ། ངས་ཁི་ཤི་སྐོར་ར་འདུག་གེ་ཀ། ད་རྗེས་མ་ཆོ་གོ་ཀ་དེ་འདྲ་ཅིག་ཨ་ལན་ཏུ་ཨ། ཨ་འདི་ཁོ་ཚོ་དྲ་ཐོག་ལ་འདི་པར་གྲངས་གཏོང་ས་དེ་ཡིན་ས་རེད། འདི་ཚོ་རེད། དྲ་ཐོག་དེ་ན་པར་ཅིག་གཏོང་འདུག་ཨ། དེ་རིང་ཆར་པ་འབབ་འདུག་གོ། ཆར་པ་བཏང་གི་འདུག་ཨ། ཆར་པ་བཏང་འདུག་ཨ། ཉི་མ་ཚ་ན། ཆར་སིམ་སིམ་སྨུག་ལང་ལོང་ཨ། ཨོ་ཡ། ཆར་སིམ་སིམ་དྲན་ལྷང་ལྷང་། ཆར་སིམ་སིམ་དྲན་ལྷང་ལྷང་ཟེར་བ་ར། ཞེས་ཏེ། ཨེ་ཕར་ཕར་ན་གང་ཐང་མེ་ཏོག་ཡ་ལྟ་བྱེད་ལ་རི་ཉི་ཤེ་གི་སེ་རི་ཚ་ཡ། ཕ་ལ་ཕ་ཅིག་ཨ་ལ་བཟོ་ལྟ་ཤ་ཚང་ལིང་གི་བཟོ་ཨ་ནི་རེད་གི་ལ། ཤན་ཤ་ཚང་ཆུ་ལིང་གི། ད་འདི་ནི་ད་ཅི་ཕ་ཆེར། དཔའ་ཟ་དཔའ་ཟ་ཡི་དཔའ་ཟ་ཅིག་གོ་འདི་བྱུང་གཉེན་སྒྲིག་གི་དཔའ་ལེན་ས་རེད་མོ། ཨོ་ལེ། དངོས་གནས་རེད། ད་ཁྱེད་ཀྱི་གཉེན་ཟིག་སྒྲིག་དགོས་ཨོ་ལོ་ཁྱོད་གཉིས་ལེན་གྱི་ཡིན་གྱི་མ་རེད་པ། སྐད་གྲགས་འགྲོ་རེད་ད་ཝེ། ཨོ་ལོ་གཉིས་ལེན་གཉིས་པ། ད་ལྟ་རེད་ད་ལྟ་རེད་ཡ། གཅིག་གཉིས་གསུམ་ཚེ་རེ་འདི་བྱེད་ཤོག་རེད་རེད་རེད། ཡ་ཤོག་ཨ་ཡ། ཨོ་དེ་ཁེ་དོ་ཨ་ད་རུང་དོ། ད་དེ་རུང་དོ། ད་འོ། ད་འོ། ཡ་ཀ་སི། ཨ་མ་མ་མ། ཡ་དེ་ནོ་ཚོ་ཆ་ཆ་ཟ་ཅི་རྒྱ། རེད་ད་ད། ཡ། ཁྱོད་ཡ་ཁྱོད་དང་ཁྱོད་དང་ངེད་གཉིས་སུ་དང་། ཁྱོད་ཡ་ཁྱོད་ཡ། ཡ་སུ་དང་ལེ། ཨོ་ལོ་ངོ་ཚ་དང་ད་ཨོ་ལོ་ངོ་ཚ་དང་ད། ཨོ་ལོ་ཁ་ཡ་མ་རེད་ཆུང་ཆུང་རེད་ཡ་ཁྱོད་སུ་ཡིན། ང་སེ་ན་ཆུང་བ། ཁྱོད་ནི་ཨོ་ལོ་ཤོག་ངེད་གཉིས་ཨོ་ལོ་ངེད་གཉིས་ཆ་རྒྱ་རེད་བ། རེད་རེད་རེད། ཁྱོད་དང་དང་ད་ད། ཨོ་སོ་བུ་ཚོ་བུ་མོ་འདྲ་གི་འདུག་བུ་མོ་ཚོ་བུ་འདྲ་གི་འདུག་ག་ད་ངེད་གཉིས་ཨ་འདྲས་བྱེད་ཀྱི་རེད་ལྟོས་ཡ། ཨ་འདྲས་བྱེད་ཀྱི་རེད་བ། ད་ཁྱོད་གཉིས་ཆུང་དུས་ཟ་རྒྱ་ལས་ངེད་ཀྱི་ཡོང་ཤོག་ཨ་འདྲས་རེད་བ། ཨ་འདྲས་ཡིན་གྱི། ངེད་གཉིས་ཨ་འདྲས། ངེད་གཉིས་ཉ། ད་ང་པ་ཙ་ཀྲང་འདྲིས་འདུག་ག་གཅིག་གཉིས།